རེ། སྡུག་པོ་ཞིག་མཐོང་དུས་འཇིག་རྟེན་གྱི་སྒང་ང་ལས་སྐྱོ་ཅིག་ཨ་ཡོད་བསམ། བསམ་བློ་ཞིག་བཏང་དུས་ང་རང་ཚང་མ་མཐོང་རྒྱ་མེད་ཙང་ཁོག་རྒྱ་ཆུང་དྲགས། ག་དུས་ཡིན་ནའི་སེམས་པའི་ནང་ལ་སོ་སོ་མ་གཏོགས་ན་ཟུག་མེད་པའི་ཟུར་ཅིག་འདི་འདྲའི་ཁྱོན་ནས་མ་རེད་ད། འདྲ་འདྲའི་དཀྱིལ་ལ་རྐང་པ་བཙུགས་བྱས་འགྲོ་མཁན་ཚང་མ་གཅིག་པ་རེད། འཚོ་བའི་ཁོར་ཡུག་མ་འདྲ་མ་གཏོགས་སྡུག་བསྔལ་ཡོད་པ་འདྲ་མཉམ་ཨ། མཚམས་རེ་ལུང་དང་ལམ་འགྲོ་མ་སྐྱིད་པོ་འཁོན་འཁོན་ཐོག་ཐོག་ཡོང་སྲིད་རེད། ཡིན་ནའི་ལས་དོན་ཚོ་རང་གི་མ་འོངས་པ་མཇུག་སྒྲིལ་བ་མཚུངས་ཀྱི་མ་རེད། འགྲིག་པ་དང་ནོར་བ་སྐྱིད་པ་དང་སྡུག་པ་ག་འདྲ་ཞིག་ཐུག་ནའི་ཉམས་མྱོང་ཨ་ཡ་དགོས་ན་ཨ་ཙི་གོམས་ཏེ་འཚོ་བས་སྤྲད་པའི་ལག་རྟགས་ཨ་ད་རྗེས་ཀྱི་ལམ་སྟོན་སྒྲོན་མེ། ང་ཚོ་སྐྱིད་ཀྱི་སོན་རྒྱུ་མི་མིན་པ་སྤྲོ་དེ་ཁྲག་རྩ་ཡིན་ད་ཝེ། པ་ཕ་དང་ཨ་མས་ང་ཚོའི་དོན་ལ་དཀའ་སྡུག་ག་ཚད་མྱངས་ཡོད་མ་རེད། སོང་ཙང་རིག་པ་སྒྲིམ་ཤོག་ཨ། དུས་དང་གོ་སྐབས་ལ་དམ་འཛིན་བྱས་ན་འབྲས་བུ་ལེན་པ་ཁག་པོ་མ། ཤོག་གུ་ཟུར་བཅད་འཁོན་འཛིན་བྱས་པ་དང་ལམ་སང་རེ་བྱས་བསྡད་ན། སྤྱི་ཚོགས་འདི་སྒང་པ་ད་ཕར་ཞོག་སྤོ་གུ་ཙམ་གྱི་ཁག་པོ་རེད། བསམ་བློ་བཏང་མཁས་པ་ཅིག་ན་ལོ་ཆུང་རྒྱལ་པོ་རེད། ལུས་དང་སེམས་པ་ཚང་མ་གསར་པ་ཆ་ཚུལ་གནང་ང་རེད། བསམ་པའི་དྲིན་ལན་འཇལ་བསམ་ན་ཕ་མའི་བཀའ་དྲིན་རེད། ད་ལྟའི་དུས་ལ་ང་ཚོ་ཡོད་ཀྱི་གོ་སྐབས་བཟང་པོ་རེད། གསར་པའི་སེམས་ལ་ཡོན་ཏན་བླུགས་བྱས་རིག་པ་སྒྲིམ་པོ་རེད། སྣང་བ་མེད་ཅེས་འཐོམ་བྱས་བསྡད་ན་གཞུག་གུ་ལས་ཀྱི་རེད། ཁ་ས་ཁ་དང་གང་ཅིའི་ཐད་ནས་བསམ་བློ་བཏང་དགོས་རེད་ད། མ་འོངས་འཚོ་བ་གསར་པ་དང་ག་འདྲས་རང་ལ་ལྟ་རྒྱུ་རེད་དོ། མིག་རྒྱང་རིང་ཙམ་ལྟོས་ད། གལ་སྲིད་ང་རང་ཚོ་ཁྲོམ་པའི་ནང་གི་སྦལ་པ་མེད་ན་བསམ་བློ་དངོས་གནས་མཐོང་ཚོད་རེད། ཁ་ཤས་ནས་འཇིག་རྟེན་འདི་སྒང་ལས་ཐུགས་ཚ་མ་ཞུ། ཐ་ན་ཕ་མའི་གདོང་དང་གནམ་གྱི་ཚུལ་ཞིག་ག་འདྲ་བརྗོད་མེད་མཐོང་མྱོང་མེད། སྨན་ཁང་ནང་གི་ཉལ་ཁྲིའི་སྒང་ལ་ཤི་གསོན་མ་ཤེས་པའི་ནད་པ་དང་ཆུང་ནས་ཕ་མའི་བྱམས་སྐྱོང་མེད་པའི་དྭ་ཕྲུག་ཁོང་ཚོའི་གདོང་བྱས། ཁ་ཤས་ཡུལ་ལ་དམག་གི་ཛ་དྲག་མི་ཤི་ཁྱིམ་སྟོང་གནས་ལ་འཁྱར། ཤ་ནས་བཅད་པའི་སྤུ་གུ་མེད་པ་ཆགས་པའི་ན་ཟུག་དྲག་པོ། ཁོང་ཚོའི་ངོས་ནས་བཤད་པ་ཡིན་ན་རང་འདི་སྡུག་བསྔལ་རེད་པས། སྐྱིད་པོ་ཡིན་པ་ཤེས་པ་བྱས་ལྟོས་ད། དབང་པོ་ཐང་ཐང་མེད་པ་ཅིག་ཡིན་ནའི་རང་ཁ་རང་གསོ་ཐུབ་དགོས་པ་རེད། དེ་མ་ཐང་མ་གཅིག་གི་ཨ་ཙི་གང་ར་བསྡད་པ་ཡིན་ནའི་དངོས་གནས་ཐབས་སྐྱོ་པོ་མ་རེད། སེམས་ལ་བཞག་ཨ། གནས་ཚུལ་ག་འདྲ་ཞིག་ཐུག་ནའི་ངང་རྒྱུད་ད་ལྟ་རང་གི་སྤོས་པའི་གོམ་དེ་གཞི་ནས་འགོ་ཚུགས་པ་ཙམ་ཞིག་རེད། གཞན་ལ་བྱམས་བྱས་སོ་སོས་སོ་སོ་རྩུབ་པོ་བཏུལ་ཡ་གནས་ལུགས་དེ་ཚོ་ཤེས་པ་བྱས་དེ་མ་དང་མ་སོང་ནས་འཇམ་པོའི་ཐོག་ནས་རྒྱལ་ཁ་ལེན་ཡག་གི་ཐབས་ཇུས་རེད། བསམ་བློ་བཏང་མཁས་པ་ཅིག་ན་ལོ་ཆུང་རྒྱལ་པོ་རེད། ལུས་དང་སེམས་པ་ཚང་མ་གསར་པ་ཆ་ཚུལ་གནང་ང་རེད། བསམ་པའི་དྲིན་ལན་འཇལ་བསམ་ན་ཕ་མའི་བཀའ་དྲིན་རེད། ད་ལྟའི་དུས་ལ་ང་ཚོ་ཡོད་ཀྱི་གོ་སྐབས་བཟང་པོ་རེད། གསར་པའི་སེམས་ལ་ཡོན་ཏན་བླུགས་བྱས་རིག་པ་སྒྲིམ་པོ་རེད། སྣང་བ་མེད་ཅེས་འཐོམ་བྱས་བསྡད་ན་གཞུག་གུ་ལས་ཀྱི་རེད། ཁ་ས་ཁ་དང་གང་ཅིའི་ཐད་ནས་བསམ་བློ་བཏང་དགོས་རེད་ད། མ་འོངས་འཚོ་བ་གསར་པ་དང་ག་འདྲས་རང་ལ་ལྟ་རྒྱུ་རེད་དོ། ཚེ་སྔོན་བསགས་པའི་བསོད་ནམས་ལགས། སྐྱིད་པའི་མི་ལུས་ཐོབ་པའི་དུས་ཅིག་ཤར། དུས་བཟང་པོ་དམ་འཛིན་མ་བྱས་ན། དུས་བསྐྱར་ལོག་རྒྱུ་བ་དཔེ་ལ་མེད། ད་ཁག་པོ་རེད་བསྐྱར་ལོག་རྒྱག་དེ་ཚོ་ད་ལྟ་གསུང་ཡག་དེ་ཚོ་འགྱོད་པ་མ་སྐྱེ་ཡག་ལས་ཀ་བྱེད་གསུང་གོ། ད་ལྟ་ང་རང་ཚོ་ཡག་པོ་ཅིག་ལེན་བསྡད་ཡོད་རེད་མི་ལུས། འདི་འཕྲོ་བརླག་བཏང་ནས་འགྱོད་པ་སྐྱེ་ནས་ཕྱིས་དྲགས་ཚར་བ་རེད།